༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་གྲོང་ཁྱེར་དུ་ཆགས་པའི་ཇོ་ཁང་དུ་ཆིབས་བསྒྱུར་མཛད་ཅིང་། ཆོས་ལུགས་ཚང་མ་མཐུན་སྒྲིལ་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། འཇར་མན་གཞུང་གིས་རྒྱ་ནག་ཐོག་བཏོན་པའི་ཐབས་བྱུས་ཀྱི་ཡིག་ཆ་དང་པོའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཐུགས་འཚབ་འགྲེལ་བརྗོད་དང་འབྲེལ། བོད་དང་ཤིན་ཅང་། ཧོང་ཀོང་བཅས་ཀྱི་གནས་སྟངས་ལ་ལྟ་ཞིབ་བྱ་རྒྱུ་ཡིན་ཞེས་བཀོད་འདུག། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་མཇལ་འཕྲད་གནང་སྟེ། ཉི་ཧོང་གྲོས་ཚོགས་ནང་དུ་བོད་དོན་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་ར་སྤྲོད་གསལ་བཤད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་5པའི་ཚེས་28དང་། ཕྱི་ལོ་2023ཕྱི་ཟླ་7པའི་ཚེས་15གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2023ཕྱི་ཟླ་7པའི་ཚེས་14ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་རུ་ཆགས་པའི་ཇོ་ཁང་དུ་ཆིབས་བསྒྱུར་མཛད་ཅིང་། ཆོས་ལུགས་ཚང་མ་མཐུན་སྒྲིལ་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་7པའི་ཚེས་14ཉིན་ལ་དྭགས་གླེ་ཇོ་བོའི་གཙུག་ལག་ཁང་དུ་ཇོ་བོའི་གནས་གཟིགས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སོང་། དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཙོ་བོ་ལ་འཛམ་གླིང་ཞི་བདེ་ཕྱིར་ཆོས་ལུགས་མཐུན་སྒྲིལ་དགོས་པའི་བཀའ་སློབ་བཀའ་དྲིན་སྩལ་གནང་སོང་། འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་གིས་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི། ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག། དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་བོད་གཞུང་དང་བོད་པའི་ཁ་ཆེ་བར་ལ་འབྲེལ་བ་ཇི་འདྲ་བཟང་པོ་ཡོད་པའི་ཐོག་བཀའ་སློབ་སྩལ་གནང་སོང་། ངས་ད་ངོ་ཤེས་པ་དེ་སྔ་བོད་ནས་བྱས་ནས་ངའི་གྲོགས་པོ་ཁ་ཆེ་མང་པོ་ཡོད། ཨ་ནི་བོད་གཞུང་གི་ལྷ་སར་ཡོད་བསྡད་པའི་ཁ་ཆེ་ཚོ་བོད་གཞུང་གི་ངོས་འཛིན་ཡོད་པ་བྱས་བྱས། བོད་གཞུང་གི་མཛད་སྒོ་གལ་ཆེ་ཚང་མ་ལོག་ལ་ལྷ་སའི་ཁ་ཆེ་ཚོའི་ཚོགས་པ་ཅིག་རྟག་པར་ཐུག་བསྡད་ཀྱི་རེད། ང་རང་ཚོ་བོད་ལ་ཡ་ད་སྔ་ས་ནས་ཨེ་ནི་གང་ལྟར་ཁ་ཆེ་གྲོགས་པོ་མང་པོ་ཡོད་བསྡད་པ་རེད། ཨེ་ནི་དུས་རབས་གསར་པའི་ནང་ལོགས་ལ་ད་ཨེ་ནི་ཆོས་མེད་མཁན་གྱི་མི་མང་པོ་ཅིག་གིས་ཨེ་ནི་ཅིག་གིས་བོད་ཀྱི་ཨེ་ནི་རིག་གཞུང་ལ་ཡ་དགའ་མོས་བྱེད་མཁན་མང་པོ་ཡོང་གི་འདུག། དེ་དུས་ལ་དྭགས་ས་གནས་སུ་གནས་མཁན་གྱི་ལྷ་སའི་ཁ་ཆེ་ཁག་ཅིག་ཀྱང་ཕེབས་འདུག་པས། ཁོང་ཚོའི་ཚོར་བ་དྲི་བ་དག་གསན་གཟིགས་གནང་བར་ཞུ། དགོན་པ་ཚང་མ་ལ་མཇལ་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཡང་མི་དཔེ་མང་པོ་ལ་མཇལ་ཁ་ཡག་པོ་ཞིག་རག་སོང་། ཨ་ནི་ང་རང་གིས་འདི་འདྲའི་སྨོན་ལམ་བཏབ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཚེ་བརྟན་པར་ཤོག་ལབ་ནི། ཨ་ནི་ང་རང་གི་ཆེད་ལ་ཡང་སྨོན་ལམ་ཡིན། རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཚེ་བརྟན་པར་ཤོག་ལབ་ནི། ཨ་ནི་སངས་རྒྱས་ཀྱི་བསྟན་པ་བརྟན་པར་ཤོག་ལབ་ནི། ཨ་ནི་མི་དཔེ་མང་པོ་འདི་ལ་ཕེབས་འདུག། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་དང་དཔེ་ཡག་པོ་ཞིག་འདུག། ལགས་སོ། ཐུགས་རྗེ་ཆེ། མཆོད་རྟེན་ལ་ཕེབས་ན་ང་ཚོ་མཇལ་ཁ་དཔེ་ཡག་པོ་བྱུང་གནང་སོང་བ། ད་ག་སོང་ཙང་དཔེ་དགའ་པོ་བྱུང་། དེ་རིང་ང་ཚོ་བོད་ལ་སླེབས་པའི་ཚོར་བ་སེམས་ནང་ཡོང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ཟླ་7པའི་ཚེས་11ཉིན་ལ་དྭགས་ས་གནས་སུ་ཞབས་སོར་འཁོད་པ་དང་། དེ་རིང་ཕྱི་ཟླ་7པའི་ཚེས་14ཉིན་ལ་དྭགས་གླེ་ཇོ་གཙུག་ལག་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་ནི་ད་ལན་མི་མང་དང་མཛད་འཆར་ཐོག་མ་དེ་ཆགས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་གླེ་ཇོ་གཙུག་ལག་ཁང་གི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་7པའི་ནང་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་གུང་ཐང་སྐུ་ཕྲེང་བདུན་པ་བློ་བཟང་འཇམ་དབྱངས་དགེ་ལེགས་བསྟན་པའི་མཁན་ཆེན་མཆོག་གིས། ཁོང་གི་འཁྲུངས་གཞིས་མཛོད་དགེ་ཁུལ་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་གནང་རྒྱུའི་ཆོག་མཆན་ཐོབ་སྟེ། དུས་འཁོར་དབང་ཆེན་གྱི་སྟ་གོན་དང་དབང་དངོས་གཞི་འགོ་འཛུགས་གནང་གྲབས་ཡོད་པའི་སྐབས་སུ། རྒྱ་ནག་གཞུང་གིས་འདི་ལོ་ཀན་ལྷོ་ཁུལ་བཙུགས་ནས་ལོ་70འཁོར་བའི་ཁུལ་སྟོན་དང་། གཞུང་འབྲེལ་ཚོགས་འདུ་སོགས་འཁེལ་གྱི་ཡོད་པ་བརྗོད་ནས། དུས་འཁོར་དབང་ཆེན་གནང་རྒྱུའི་ཆོས་འབྲེལ་གྱི་བྱེད་སྒོ་དེ་བཀག་འགོག་བྱས་ཡོད་པ། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་ལ། དུས་འཁོར་དབང་ཆེན་གྱི་གྲ་སྒྲིག་ཆེད་ཕྱི་ཟླ་དྲུག་པའི་ཟླ་མཇུག་ཙམ་ནས་གསུང་ཆོས་གནང་སའི་ས་ཆ་གཏན་འཁེལ་ཟིན་ཏེ། གྲ་སྒྲིག་ཡོངས་སུ་བྱས་ཟིན་པ་མ་ཟད། ཕྱི་ཟླ་བདུན་པའི་ཚེས་18ནས་བཟུང་དུས་འཁོར་དབང་ཆེན་གྱི་སྟ་གོན་དང་ཉིན་གྲངས་གསུམ་ལྷག་རིང་དབང་དངོས་གཞི་བསྐུར་རྒྱུའི་ཐུགས་གཏན་འཁེལ་ཡོད་པ་གསུངས་བྱུང་། བོད་ནང་ནས་གནས་ཚུལ་འགྲེལ་བརྗོད་པ་གཅིག་གིས། རྒྱ་ནག་གཞུང་གིས་འདི་འདྲའི་འགོག་རྐྱེན་བཟོ་བའི་རྒྱུ་མཚན་གཅིག་ནི། གུང་ཐང་རིན་པོ་ཆེ་ཡིས་དབང་བསྐུར་བ་ཡིན་ན། མདོ་སྨད་ཕྱོགས་ཀྱི་རྨ་ཆུ་དང་ཀླུ་ཆུ། ཐེ་བོ། མཛོད་དགེ་གླིང་པ་དང་བཞག་སྡོམ། བྱམས་མེ། ཐང་སྐོར། དེ་བཞིན་གཙོས་མཛོད་དགེ་སྟོད་སྨད་གཉིས་དང་བསང་ཁོག་དང་། ཁོ་ཚེ་སོགས་ནས་མི་ཚོགས་ཧ་ཅང་མང་པོ་འདུ་འཛོམས་བྱེད་རྒྱུ་ཡིན་སྟབས། དེ་ལ་ཚོད་འཛིན་ཆེད་དམིགས་པ་ཞིག་རེད་ཅེས་གསུངས་བྱུང་། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨོ་ཛི་ར་ཛི་ཡ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་ཤིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མཉམ་བཅར་ཞུས་ཡོད་པ་དང་། རྒྱ་ནག་གཞུང་གིས་མཇལ་འཕྲད་ཞུས་པ་འདིར་ཨ་མི་རི་ཀའི་གཞུང་ལ་སྐྱོན་བརྗོད་ཞུས་ཀྱང་། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་དེ་རྒྱ་ནག་གཞུང་གིས་སྣེ་ཁྲིད་དེ་སེལ་དགོས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ལོ་ཡི་ཕྱི་ཟླ་བདུན་པའི་ཚེས་9ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལགས་དང་མཇལ་མོལ་གནང་སྟེ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་སླད་ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་གཞན་ཁག་ནས་མཐུན་སྦྱོར་རོགས་རམ་གནང་བར་ཐུགས་རྗེ་ཆེ་མཛད་པར། ལྕམ་ཨ་ཛི་ར་ཛི་ཡ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ་གསལ་སྟོན་བྱས་འདུག་པ་མ་ཟད། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་མིར་མཐུན་སྦྱོར་ཞུས་དང་ཞུ་མུས་ཡིན་པའི་ཁར། མུ་མཐུད་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་ནན་པོས་ཞུས་ཡོད་འདུག་གོང་ཞུས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་གྲུབ་པའི་རྗེས། འདི་ཚེས་10ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ཝང་ཞའོ་ཅིན་གྱིས། ཨ་མི་རི་ཀས་རང་ཉིད་ཀྱི་དེ་སྔ་ལངས་ཕྱོགས་གཞིར་བཟུང་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ངེས་པར་དུ་བརྟན་པོ་སྲུང་དགོས་པ་ལས། བོད་དང་འབྲེལ་བའི་རྒྱ་ནག་རྒྱལ་ནང་གི་གནད་དོན་ཐད་ཨ་རི་ཡིས་ཐེ་ཇུས་བྱེད་མཚམས་འཇོག་དགོས་པ་མ་ཟད། ཏཱ་ལའི་ཚོགས་པས་སྣེ་ཁྲིད་པའི་ཁ་བྲལ་ལས་འགུལ་སྤེལ་མཁན་ཚོ་དང་འབྲེལ་མཚམས་འཇོག་དགོས་ཅེས་ཁོང་གིས་ཊུའི་ཊར་དྲ་ལམ་སྟེང་བརྗོད་འདུག་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་ཁ་བྲལ་རྩོད་ཀྱི་ཡོད་པ་བརྗོད་པ་ནི་འཁྱོག་བཤད་ཡིན་པ་ལས་དངོས་བདེན་མེད། ད་བར་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པ་མ་ཟད། བོད་རྒྱ་དཀའ་རྙོག་དེ་རྒྱ་ནག་གཞུང་གིས་སྣེ་ཁྲིད་དེ་སེལ་དགོས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་ཀྱི་གནད་དོན་འདི་བོད་མི་ས་ཡ་དྲུག་གི་གནད་དོན་དང་ཐུག་བསྡད་དུས་ཙམ་པ་ལ། རྒྱ་ནག་གཞུང་ངོས་ནས་ཕྱིའི་གི་ད་ལྟ་སྟོབས་ཤུགས་དང་དེ་ཚོ་ལ་ཁ་གཡར་བྱས་བྱས། བོད་ཀྱི་གནད་དོན་འདི་དེ་འདྲ་མ་སེལ་བ་ཅིག་རེད་བ། གནད་དོན་འདི་གསལ་པོ་མ་བཟོས་པའི་གི་གནས་སྟངས་ཅིག་ཆགས་ཤིག་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། བོད་རྒྱའི་དཀའ་རྙོག་དེ་ད་ལྟ་ལོ་60ལྷག་ཅིག་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་དཀའ་ངལ་དེ་རྒྱ་ནག་གཞུང་གིས་སྣེ་ཁྲིད་པའི་ཐོག་ནས་སེལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་མ་སེལ་བར་དུ་ཨ་ནི་བོད་ཀྱི་གནད་དོན་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་མདུན་སྐྱོད་བྱེད་ཡ་དང་། བོད་ཀྱི་དཀའ་རྙོག་དེ་ཚོ་ཚང་མ་རྒྱལ་སྤྱིའི་ནང་ལ་ཁྱབ་བསྒྲགས་བྱེད་དགོས་ཡོད་ནའི་རེད། རྒྱལ་སྤྱིའི་ནང་གསལ་བཤད་བྱེད་དགོས་ཡོད་ནའི། རྒྱལ་སྤྱིའི་ནང་རྒྱབ་སྐྱོར་འཚོལ་དགོས་ཡོད་ནའི་གི་དེ་འཚོལ་གྱི་རེད་ཞེས་བྱས་འདི་ཞུ་འདོད་བྱུང་སོང་། ཡང་འདི་ཚེས་8ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་ཆེད་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཕེབས་འབྱོར་སྐབས་གསར་འགོད་པར་བཀའ་ལན་ཕེབས་དོན། We are not seeking independence. ངོས་ཀྱིས་རྟག་ཏུ་རྒྱ་ནག་ལྷན་དུ་བཀའ་མོལ་གནང་རྒྱུར་གྲ་སྒྲིག་ཡིན་ལ། ང་ཚོས་རང་བཙན་རྩོད་ཀྱི་མེད་པར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་རྒྱུ་ལོ་མང་གོང་ནས་ཐག་གཅོད་ཟིན་ཡོད་པས། ངོས་རང་ནས་ཁོང་ཚོ་དང་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཨང་གསར་ཡིན། གང་ལྟར་རྒྱ་ནག་གཞུང་གིས་གཞུང་འབྲེལ་དང་གཞུང་འབྲེལ་མིན་པ་གཉིས་ཀའི་ཡི་ལམ་ནས་ངོས་ལ་འབྲེལ་བ་བྱས་ཡོང་གི་འདུག་ཅེས་བཀའ་སྩལ་ཡོད་པ་རེད། རྒྱ་ནག་གཞུང་གིས་དམིགས་སུ་བཀར་ནས་དྲིལ་བསྒྲགས་སྣ་ཚོགས་ཀྱི་ལམ་ནས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་ཡང་ཡང་བརྗོད་དགོས་པའི་གནས་སྟངས་ཆགས་ཡོད། འཛམ་གླིང་གི་ཡོངས་གྲགས་བཀོལ་སྤྱོད་བྱེད་བཞིན་པའི་བོད་ལ་དབྱིན་སྐད་ནང་ཐ་སྙད་དེ་ཊི་བེཊ་ཞེས་པ་དེའི་ཚབ་ཏུ་ད་སྐབས་རྒྱ་ནག་གཞུང་གིས་ཆེད་མངགས་ཤིས་ཙང་ཞེས་པའི་ཚིག་དེ་གསར་འགྱུར་བརྒྱུད་ལམ་དང་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་པས་བཀོལ་སྤྱོད་བྱེད་བཞིན་ཡོད། དཔེར་ན། གོང་ཞུས་ལྡི་ལི་བཅའ་སྡོད་རྒྱ་ནག་གཞུང་ཚབ་པས་༸གོང་ས་མཆོག་དང་ལྕམ་ཨ་ཛི་ར་ཛི་ཡ་གཉིས་མཇལ་མོལ་གནང་བར་སྐྱོན་བརྗོད་ཀྱི་ཡི་གེ་ཐུང་ངུ་ཞིག་གི་ནང་བོད་ལ་ཤིས་ཙང་ཞེས་པའི་ཐ་སྙད་དེ་ཐེངས་གསུམ་བཀོལ་སྤྱོད་བྱས་འདུག་དེའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཞིག་ཡིན་པ་ད་སྐབས་རྒྱལ་སྤྱིའི་སྟེང་མངོན་གསལ་དོད་དུ་འགྲོ་མུས་ཡིན་པ་དེ་ཡིས་རང་བཞིན་གྱིས་བོད་དེ་རྒྱ་ནག་དམར་ཤོག་གཞུང་གིས་བཙན་བཟུང་བྱས་པའི་རྒྱལ་ཁབ་ཞིག་ཡིན་པ་སྒྲུབ་ཀྱི་ཡོད་པ་དེ་ཐབས་ཇུས་དང་དྲིལ་བསྒྲགས་སྣ་ཚོགས་ཀྱི་བརྒྱུད་ནས་མེད་པ་བཟོ་ཐབས་བྱེད་ཀྱི་ཡོད། བོད་ལ་ཤིས་ཙང་ཞེས་རྒྱ་ཡིག་གི་མིང་ཚིག་ལམ་ནས་བོད་དེ་རྒྱ་ནག་གི་ཆ་ཤས་སུ་བསྒྱུར་ཐབས་བྱེད་ཀྱི་ཡོད་སྲིད་པ་རེད། འོན་ཀྱང་ཤིས་ཙང་ཞེས་པའི་ཐ་སྙད་དེ་ཡིས་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་གསལ་སྟོན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཤིས་ཙང་ཟེར་ཡ་དེ་མིང་དེ་ག་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ། དེ་ག་རེ་ཟེར་ན་རྒྱ་ནག་གི་ནུབ་ངོས་ཤིག་གནས་བསྡད་པ། དེ་རྒྱལ་པོ་དེ་མིང་གཙང་རྒྱལ་རབས་ཟེར་གི་ཡོད་པ། དེ་འདྲ་ཅིག་ལ་ཐོན་གི་ཡོད་རེད་མ་གཏོགས། ཁོ་ཚོ་ད་ལྟ་འགྲེལ་བཤད་རྒྱག་པ་ནང་བཞིན་དེ་ཅིག་ཡར་ཀླུང་གཙང་པོ་གཡས་གཡོན་དེ་གཙང་ས་ཆ་ཁོ་ན་ལ་ས་ཆ་ཅིག་མིང་ཡིན་པ་དེ་གོ་མ་ག་རེ་ཟེར་ན་ས་ཆ་མིང་གཙང་དབུས་ཁམས་མང་པོ་ཡོད་ར། འོན་ཀྱང་གཙང་ཟེར་ཡ་དེ་དམིགས་བསལ་བྱེད་དགོས་དེ་ག་རེ་ཟེར་སྔོན་མ་ནས་ནི་དགའ་ལྡན་ཕོ་བྲང་གཞུང་མ་ཚུགས་སྔོན་ལ་ང་ཚོ་དེ་གཙང་པ་རྒྱལ་པོ་ཡོད་ར། དེ་བཞིན་རྒྱ་ཡིག་ནང་ལ་ ཨང་དང་པོ་ཤིས་ཙང་ཟེར་ཡ་དེ་ཐོན་ཡོང་དུས་དེ་གཙང་པ་རྒྱལ་པོའི་སྐབས་སུ་རེད་མ་གཏོགས་དབུས་གཙང་དེ་བྱས་ཏེ་ག་རེ་ཟེར་དགའ་ལྡན་ཕོ་བྲང་གཞུང་སྐབས་སུ་མ་རེད། དེ་བཞིན་དེ་རྒྱ་མི་གི་དེ་ཤིས་ཙང་ཟེར་དགོས་ཡ་དེ་བོད་ནུབ་ངོས་ཕྱོགས་ལ་གཙང་ཟེར་ཡ་རྒྱལ་ཁབ་ཅིག་ཡོད་པ་དེ་རང་བཙན་རྒྱལ་ཁབ་ཡིན་པ་དེ་ཐོག་ནས་གོ་བསྡད་ཡོད་རེད། འོན་ཀྱང་ད་ལྟ་འཁྱོག་བཤད་བྱེད་བསྡད་ཡོད། འོན་ཀྱང་དོན་དངོས་པོ་ལ་མེད་པ་ཡིན་ན་འཁྱོག་བཤད་ག་འདྲ་མོ་ག་འདྲ་བྱས་ན་ཅིག་གྲ་འགྲིག་པོ་ཅིག་དང་ཅིག་བང་འགྲིག་པོ་ཅིག་ཡོང་གི་མི་འདུག། གཞན་ཡང་དེ་སྔོན་ཨ་མི་རི་ཀ་ཡི་ལོ་རྒྱུས་རང་བཞིན་གྱི་2024ལོ་ཡི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་བའི་ནང་། བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་མི་ཡི་སྐུ་ཚབ་དང་མངོན་འདོད་མཚོན་ཐུབ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པ་ངོས་འཛིན་བྱས་ཡོད་པ་མ་ཟད། ཁྲིམས་འཆར་དེའི་འོག་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཚབ་བསྐོ་གཞག་གིས་བོད་རྒྱ་ཞི་མོལ་ལ་རྒྱབ་སྐྱོར་གནང་རྒྱུ་སོགས་འཁོད་ཡོད་པ་དེ་ནི་ཨ་རིའི་གཞུང་གིས་འདས་པའི་ལོ་ངོ་60ཙམ་གྱི་ནང་བཞག་པའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གལ་གནད་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། འཇར་མན་གཞུང་གིས་ཕྱི་ཟླ་7པའི་ཚེས་14ཉིན་རྒྱ་ནག་ཐོག་འཐབ་ཇུས་ཀྱི་སྲིད་བྱུས་ཡིག་ཆ་དང་པོ་དེ་བཏོན་ཡོད་པའི་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་ཡོད་པ་འབུར་འདོན་བྱས་ཡོད་ཅིང་། ཤོག་གྲངས་64ཅན་གྱི་ཡིག་ཆའི་ནང་རྒྱ་ནག་དམར་ཤོག་ཚོགས་པས་རྒྱ་སྐྱེད་ཀྱི་འཐབ་ཇུས་འཛིན་བཞིན་པས། དེའི་ནང་ལ་བདེ་འཇགས་དང་བརྟན་ལྷིང་ལ་དོ་སྣང་བྱེད་ཀྱི་ཡོད་ན་ཡང་། རྒྱལ་ཚོགས་ཀྱི་སྙན་ཐོ་ཁག་ནང་བཀོད་པ་ལྟར། བོད་དང་ཤིན་ཅང་ནང་དུ་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ལ་དོ་ཕོག་དང་གྲངས་ཉུང་མི་རིགས་ཆོས་ལུགས་དད་མོས་ཅན་གྱི་མི་རིགས་ཚོའི་ཐོག་དྲག་གནོན་བྱེད་ཀྱི་ཡོད་པའི་དཀའ་ངལ་འཕྲད་བཞིན་ཡོད་པ་གསལ་སྟོན་གནང་འདུག། ཕྱོགས་མཚུངས་སྙན་ཐོ་དེའི་ནང་དོན་ཚན་གསུམ་པའི་ནང་དུ། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་པའི་གནད་དོན་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་དུ། འགྲོ་བ་མི་ཚང་མར་ཐོབ་ཐང་དང་རང་དབང་གཅིག་གྱུར་ཡོད་པ་བཀོད་པ་བཞིན། འཇར་མན་གཞུང་གིས་རྒྱ་ནག་དང་འབྲེལ་བ་བྱེད་པའི་སྐབས། བོད་ནང་དང་ཤིན་ཅང་ནང་དུ་ཝེ་གུར་མི་རིགས། ཧོང་ཀོང་གི་གནས་སྟངས་ཐེ་བའི་འགྲོ་བ་མི་ཡི་ཐོབ་ཐང་དང་། མི་སྣ་བྱེ་བྲག་པའི་གནད་དོན་ཐད་ལྟ་ཞིབ་བྱ་རྒྱུ་ཡིན་ཞེས་བཀོད་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་བཞི་ཡིས་དེང་སྐབས་ཚེ་བཙོན་གྱི་ཁྲིམས་ཆད་སྒྲུབ་བཞིན་པ། བོད་མི་ཚོང་པ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་གཉིས་ལ། འདི་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་ཀྱི་གཟེངས་རྟགས་ཕུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་ལ་དམིགས་བསལ་མཛད་རྗེས་འཇོག་མྱོང་མཁན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཕྱི་ལོ་2015ལོའི་ཕྱི་ཟླ་7པའི་ཚེས་12ཉིན་རྒྱ་ནག་གཞུང་གི་བཙོན་ཁང་དུ་དགོངས་པ་རྫོགས་པར་བརྟེན། དམ་པ་དེ་ཉིད་ཀྱི་དགོངས་རྫོགས་རྗེས་དྲན་གྱི་དུས་ཚིགས་དང་བསྟུན། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས། དེ་བཞིན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་གཞུང་ཁུངས་མེད་པའི་ཚོགས་པ་ཁག་བཞིའི་ཐུན་མོང་གིས་གོ་སྒྲིག་གནང་བའི་2023ལོ་ཡི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་ཐེངས་དྲུག་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་རྒྱ་ནག་གཞུང་གིས་ཚེ་བཙོན་ཁྲིམས་ཐག་བཅད་པའི་ལྷ་སའི་གཡག་འགྲུལ་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་རྣམ་གཉིས་ལ་ཕུལ་གནང་སོང་། ཁོ་རང་གི་གཅེན་པོ་གློད་གྲོལ་ཡོང་ཡག་གི་ཆེད་དུ་ད་ལྟ་ལས་འགུལ་སྤེལ་བསྡད་ཀྱི་ཡོད་པ་འདི། ཡང་དེ་འདྲའི་ཅིག་གཟེངས་བསྟོད་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ལ་ཡང་ཅིག་དམ་ལ་འགྲོ་མི་ཡོང་ཟེར་ཡ་དེ་འདྲའི་གི་དགོངས་ཚུལ་དེ་འདྲའི་ཡོང་གི་འདུག་སྟེ། ད་ང་ཚོ་གོ་སྒྲིག་ཞུ་མཁན་ངོས་ནས་ཁོ་རང་གི་གཉེན་ཚན་རེད། ཁོ་རང་ཚོའི་གི་ད་ཅིག་འབྲེལ་བ་ཡོད་པ་དེ་གའི་དེ་ལས་བཀའ་འདྲི་ཞུས་བྱས་དེ་འདྲའི་ཅིག་བྱས་ན་ཕན་གི་ཡོད་པའི་གི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་པའི་ཐོག་ནས་ད་རིང་ང་ཡང་བཅར་ཡ་དེ་འདུག་བྱས་ནས་བཅར་བ་ཡིན། རྡོ་རྗེ་བཀྲ་ཤིས་ལགས་ནི་བོད་ནང་འབྱོར་ལྡན་ཅན་གྱི་བོད་མི་གྲགས་ཅན་ཞིག་ལ་ངོས་འཛིན་བྱེད་མུས་ཡིན་ཞིང་། རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་ནི་བུ་ལོན་སྔར་གཡར་དང་འབྲེལ་བའི་ངན་བྱུས་བཤམས་པའི་ཉེས་འཛུགས་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པར་བརྟེན། ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་ལྷ་སར་ཞུ་གཏུག་ལས་འགུལ་ཐེངས་མང་སྤེལ་ཡོད། དཔེར་ན། ཁ་སྔོན་ཕྱི་ཟླ་3པའི་ནང་མགོན་པོ་སྐྱིད་ལགས་ཀྱིས་བོད་ལྗོངས་ཁྲིམས་ཁང་ཟེར་བའི་མདུན་དུ་ཁོང་མོ་ཡི་གཅུང་པོ་ཁྲིམས་འགལ་བཙོན་འཇུག་བྱས་པའི་གནད་དོན་ལ་ཁྲིམས་བཤེར་བྱེད་དགོས་པ་དང་། ཁོང་ཐུག་འཕྲད་བྱེད་བཅུག་དགོས་པ་སོགས་ཀྱི་ཞུ་གཏུག་ལས་འགུལ་སྤེལ་སྐབས། ཁུལ་དེའི་ཉེན་རྟོག་པས་ཁོ་མོ་གཅར་རྡུང་དང་འཛིན་བཟུང་གིས་ལྷ་སའི་བཅིངས་འགྲོལ་ལམ་གྱི་མངགས་གཏོང་ཁང་དུ་མཚན་གཅིག་རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་ཡོད་ཀྱང་། ཛ་དྲག་གི་དབང་གིས་སྨན་ཁང་དུ་འཁྱེར་དགོས་བྱུང་ཡོད་པ་རེད། ད་མོ་རང་གི་སྐད་ཆ་བཤད་སྟངས་བྱས་ན། ང་སེམས་ནས་སེམས། ཟེར་ནས་ཟེར། གཏུབ་ནས་གཏུབ། བཙོན་ཁང་ནང་འདུག་ནས་འདུག་ག་རེ་བྱས་ནས་བྱས། གང་ལྟར་འདི་གི་གནད་དོན་འདི་ཐག་མ་ཆོད་བར་དུ་ང་ལངས་པའི་རྗེས་ལ་ང་གསོན་པོ་བསྡད་པའི་རྗེས་ལ་ང་ལངས་གི་ཡིན་ལབ་གི་འདུག་ད་འདི་མོ་རང་གི་སྙིང་སྟོབས་རེད། འདི་ད་ལས་འགུལ་དེ་མུ་མཐུད་དུ་ད་ལྟ་བར་དུ་འགྲོ་ཡག་གི་ད་རྒྱུ་མཚན་གཅིག་ཡ་དེ་རེད་བསམ་གི་འདུག་ད་ད་ལྟ་འགྲོ་བཞིན་ན་ཁ་སང་ད་རེས་ང་གི་ཉི་མ་དེ་མོ་རང་ལས་རེད། ད་དེ་ལ་ད་དུང་ཡིན་ན་ཡར་ལས་མར་ལས་བྱས་ནས། ད་སང་ཉིན་དེ་རིང་ཏ་རིག་12རེད། སང་ཉིན་ཏ་རིག་13ལ་མུ་མཐུད་དུ་ད་ཁོ་ཚོ་གི་བཙོན་ཁང་སྒོ་ལ་འགྲོ་གི་ཡིན་ལབ་གི་འདུག་ད་འདི་མོ་རང་གི་སྙིང་སྟོབས་རེད། གོང་ཞུས་གཞུང་ཁུངས་མེད་པའི་ཚོགས་པ་ཞིག་སྤེལ་བའི་ཡོངས་ཁྱབ་ཀྱི་གསལ་བསྒྲགས་ནང་། ཆེ་བསྟོད་གཟེངས་རྟགས་དེ་ཁོང་གཉིས་ལ་ཕུལ་དགོས་པའི་རྒྱུ་མཚན་གཙོ་བོ་ནི། རྡོ་རྗེ་བཀྲ་ཤིས་ལགས་ཀྱིས་བོད་དང་བོད་མི་ཚོར་རང་ནུས་གང་ཡོད་ཀྱིས་ཞབས་ཞུ་བསྒྲུབས་པའི་ཆོད་སེམས་དང་། མགོན་པོ་སྐྱིད་ལགས་ནས་རང་གི་གཅུང་པོར་དྲང་བདེན་ཐོབ་རྒྱུར་རྒྱ་དམར་གཞུང་གི་བཀའ་རྒྱ་ལ་མ་འཛེམས་པར་མུ་མཐུད་འཚེ་མེད་ཞི་བའི་ལས་འགུལ་སྤེལ་བཞིན་པའི་སྙིང་སྟོབས་གཉིས་ལ་རྗེས་སུ་ཡི་རང་དང་ཆེ་བསྟོད་མཚོན་ཆེད་དུ་ཡིན་པར་བརྗོད་འདུག། རིན་པོ་ཆེ་ལ་ང་ཚོ་བོད་ཡོངས་སུ་རྫོགས་པ་གི་རེད་བ། དེ་འདྲའི་གི་མཐོང་ཆེན་པོ་ཅིག་བརྩི་གི་ཡོད་རེད་བསམ་ཡ་ཅིག། དེ་གི་མཚན་དེ་བེད་སྤྱོད་བཏང་ནས་ཨ་ནི་བོད་ནང་གི་སྙིང་སྟོབས་ཅན་དེ་གི་དེ་ལ་ཡ་སེམས་ཤུགས་འཕར་ཡ། བོད་མི་ཡོངས་སུ་རྫོགས་པ་ལ་དཔེ་སེམས་ཤུགས་འཕར་ཡ་དེ་འདྲའི་གི་ཨ་ནི་དེ་བྱེད་ཡ་དེ་རིན་པོ་ཆེ་ལ་དཔེ་ཧ་ཅང་གི་རྩ་ཆེན་པོ་ལྕི་བའི་ལྕི་མོ་ཅིག་དེ་འདྲ་བརྩི་གི་ཡོད་པ་ཅིག་གལ་ཆེན་པོ་ཅིག་དེ་རེད་ཤག་གཞི་རྩའི་ཆ་ནས་ཕྱི་ལོ་2013ལོ་སྟེ་རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་བཙོན་འཇུག་བྱས་ཏེ་ལོ་ངོ་13འཁོར་གྱི་ཡོད་ཅིང་། དེ་སྔོན་2010ལོ་ཡི་ཕྱི་ཟླ་5པའི་ནང་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་དེ་ཡིས་ཁུངས་སྐྱེལ་ར་སྤྲོད་གང་ཡང་མེད་པར་གསང་བའི་ཐོག་ནས་རྒྱ་སྒོར་ཁྲི་150ཙམ་གྱི་དངུལ་བུན་གཡོ་ལེན་བྱས་ཚུལ་བརྗོད་དེ། ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་དེ་ད་ཆ་མུ་མཐུད་བཙོན་ཁང་དུ་ལྷག་ཡོད་པ་དང་། ཁོང་གི་ཁྲིམས་རྩོད་པ་དང་ཐེངས་མང་དྲང་བདེན་མེད་པའི་ཁྲིམས་ཆད་དེར་བསྐྱར་ཞིབ་དགོས་པའི་རེ་འདུན་བཏོན་ཡོད་ཀྱང་ད་བར་དོན་འབྲས་ཐོན་མེད་པ་རེད། གཞན་ཡང་2022ལོ་ཡི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་ཐེངས་ལྔ་པ་དེ་བཞིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྲགས་ཅན་ཨ་ཉག་སེང་སྒྲ་ལགས་སུ་ཕུལ་འདུག་ཅིང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཨེ་ཤེ་ཡ་ཡི་ས་གནས་འབྲེལ་མཐུད་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གཟེངས་རྟགས་འདི་2016ལོར་ཐོག་མར་འགོ་འཛུགས་གནང་སྟེ། བོད་ཀྱི་ཆབ་སྲིད་བཙོན་པ་དང་བོད་མིའི་གཞི་རྩའི་རང་དབང་ལ་ཆོད་སེམས་བརྟན་པོས་རྒྱབ་སྐྱོར་དང་གོང་མཐོར་གཏོང་མཁན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའམ་རྩོད་ལེན་པ་རྣམས་ལ་འབུལ་གྱི་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། ཕྱི་ཟླ་7པའི་ནང་རྒྱ་ནག་གཞུང་འབྲེལ་ཚན་པས་རྡོ་རྗེ་བཀྲ་ཤིས་ལགས་ཀྱི་ནང་མི་ཚོར་བཙོན་ཁང་དུ་ཁོང་དང་ཐུག་འཕྲད་བྱེད་བཅུག་རྒྱུའི་ཁས་ལེན་བྱས་ཡོད་པ་བཞིན། ཕྱི་ཟླ་7པའི་ཚེས་5ཉིན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས། རྡོ་རྗེ་བཀྲ་ཤིས་ལགས་སུ་ཐུག་འཕྲད་ཆེད་ལྷ་ས་གྲྭ་བཞི་བཙོན་ཁང་དུ་ཕྱིན་པར། ཉིན་དེར་ཁོང་དང་ཐུག་འཕྲད་བྱེད་བཅུག་མེད་པ་མ་ཟད། མགོན་པོ་སྐྱིད་ལགས་སུ་འཇིགས་སྐུལ་དང་བཙན་ཤེད་ཀྱིས་བཀག་འགོག་བྱས་པ་དང་། གཅར་རྡུང་རིགས་བྱས་ཡོད་པ་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་ལ། མགོན་པོ་སྐྱིད་ལགས་ཀྱིས་དྲ་ལམ་བརྒྱུད་རྡོ་རྗེ་བཀྲ་ཤིས་ལགས་སུ་ཐུག་འཕྲད་བྱེད་མ་བཅུག་པའི་གནས་ཚུལ་གསལ་བཤད་གནང་བཞིན་པའི་བརྙན་ཐུང་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་ནང་། ལྷ་ས་གྲྭ་བཞི་བཙོན་ཁང་དུ་ཁས་ལེན་བྱས་པ་བཞིན་ཐུག་འཕྲད་བྱེད་མ་བཅུག་པ་མ་ཟད། ཉེན་རྟོག་པ་དང་བདེ་སྲུང་མི་སྣ་ཡོང་ནས་བཙན་ཤེད་ཀྱིས་བཀག་འགོག་བྱས་སོང་བས། ཁོང་མོས་མུ་མཐུད་རྡོ་རྗེ་བཀྲ་ཤིས་ལ་ཐུག་འཕྲད་ཆེད་ཞུ་གཏུག་རེ་ཞུ་བྱ་རྒྱུ་ཡིན་པས། ཐུག་འཕྲད་རེ་ཞུ་བྱ་རྒྱུ་དང་རྡོ་རྗེ་བཀྲ་ཤིས་ལགས་སུ་ཐུག་འཕྲད་ཀྱི་ཐོབ་ཐང་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དེང་སྐབས་ཉི་ཧོང་དུ་གཟའ་འཁོར་གཅིག་རིང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་ལྟར། ཕྱི་ཟླ་7པའི་ཚེས་12ཉིན་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པས། ཁོང་གྲོས་ཚོགས་འོག་མའི་ནང་དུ་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་དང་། སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མུ་ར་ཧ་ཀུ་བན་ལགས་ཀྱིས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ལ་ཕེབས་བསུའི་གསུང་བཤད་གནང་བའི་སྐབས། ཁོང་རྣམ་པས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། གང་ཉིད་ཀྱི་འཚེ་མེད་ཞི་བའི་བཀའ་སློབ་ལམ་སྟོན་ལ་གུས་བརྩི་ཞུ་གི་ཡོད་པ་ནན་བརྗོད་ཞུས་འདུག་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་སྐབས་དེར་ལྷན་བཅར་ཞུས་འདུག་ཤི་མུ་ར་ཧ་ཀུ་ལགས་ཁོ་རང་གིས་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཅིག་ཤུགས་ཆེན་པོ་ཞིག་དང་ཨ་ནི་ཚང་མ་བོད་དོན་ཡག་པོ་ཞིག་ཡོད། ཚོགས་མི་ཡིན་པ་རེད་ན་100ལྷག་ཙམ་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོའི་ཐོག་ནས་ཡིན་པ་རེད་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བའི་གི་ལམ་ཐོག་ནས་བོད་པའི་འཐབ་རྩོད་འདི་མུ་མཐུད་འགྲོ་ཡ་འདི་ལ་100%ང་ཚོས་རྒྱབ་སྐྱོར་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡི་ཤུགས་ཆེན་པོ་ཞིག་ཡོད། ཨ་ནི་ཟླ་ཉིན་ལོ་ལ་ཡིན་པ་རེད་ན་ད་ཁོ་རང་ཚོས་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོ་བོ་གི་ལས་འགུལ་སྤེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་གོང་འོག་གཉིས་ཆར་ནང་ཐོག་ལ་རྒྱ་ནག་གིས་བོད་རེད་ཡུ་གུར་རེད་ཧོང་ཀོང་དེ་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པའི་ཐོག་ལ་ཅིག་གི་ཁོ་ཚོས་སི་ཊེ་ཊི་མེན་ཊི་མར་འདུག་སེ་བཏོན་ཡོད་རེད། ཅིག་གི་འོ་འདི་འདྲའི་གི་བཏོན་ཐུབ་པ་ནུས་པ་དེ་བོད་དོན་རྒྱབ་སྐྱོར་ཚོགས་པས་གི་ཨ་ནི་དེ་ལ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བསྡད་ཀྱི་ཡོད། དེ་འདྲ་ཡིན་པར་དེ་ཡིན་དུས་ཙང་དེ་འདྲའི་མུ་མཐུད་ནས་ང་ཚོས་རྒྱབ་སྐྱོར་འདི་ཞུ་འདོད་ཡིན་ཞེས་བྱས་འོ་འདི་འདྲ་བཀའ་མོལ་བྱུང་སོང་ལགས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཕྱོགས་ཕེབས་འདིའི་སྐབས་ཉི་ཧོང་གི་Chiba Institute of Technology་ཞེས་མཐོ་སློབ་ཏུ་དགེ་སློབ་རྣམས་ལ་བོད་དོན་སྐོར་གཏམ་བཤད་གནང་བ་དང་། རའི་ཏ་ཀུ་གཙུག་ལག་སློབ་ཆེན་དུ་གཟིགས་སྐོར་སོགས་གནང་ཡོད་ཅིང་། ཕྱི་ཟླ་7པའི་ཚེས་15ཉིན་ཁུལ་དེར་འཚོགས་པའི་བོད་དང་སོག་པོའི་དབར་རྒྱལ་ཁབ་གཉིས་ཀྱི་དབར་ལ་མངའ་དབང་ཕན་ཚུན་ངོས་འཛིན་བྱས་པའི་ཆིངས་ཡིག་བཞག་ནས་ལོ་ངོ་110འཁོར་བའི་རྗེས་དྲན་ཞུ་སླད། བོད་དང་སོག་པོའི་ཆོས་དང་རིག་གཞུང་ཉམས་ཞིབ་ཀྱི་ཚོགས་འདུ་གཉིས་པ་དེ་བཞིན་ཉི་ཧོང་རྒྱལ་ས་ཀྲོག་ཀྱོ་གཙུག་ལག་སློབ་ཆེན་གྱི་འཁྲབ་སྟོན་ཚོགས་ཁང་ཞིག་གི་ནང་དུ་འཚོགས་གནང་བའི་དེའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཕྱི་ཟླ་7པའི་ཚེས་9ཉིན་མོ་འདི་ནི་ཕྱི་ལོ་2015ལོ་ནས་བཟུང་709རྡུང་རྡེག་དྲག་གནོན་ཞེས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་དང་། ལས་རོགས་སོགས་300ཙམ་འཛིན་བཟུང་བྱས་ཏེ་རྡུང་རྡེག་བཏང་བའི་ཉིན་མོར་རྗེས་དྲན་ཞུ་བཞིན་པ་དང་སྦྲགས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པར་རྡུང་རྡེག་གཏོང་བའི་གནས་ཚུལ་ཉེ་ཆར་སྡུག་ཏུ་སོང་བར། གོ་ལ་ཁྱོན་ཡོངས་ནས་ངོ་རྒོལ་སྐྱོན་བརྗོད་བྱེད་དགོས་པ། ཕྱི་ཚེས་10ཉིན་ཨ་རིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱིས་གཙོས་ཚོགས་པ་ཁག་གི་མཉམ་འབྲེལ་སྤྱི་བསྒྲགས་ནང་དུ་བཀོད་ཡོད་ཅིང་། ཞུ་འབོད་ཀྱི་གསལ་བསྒྲགས་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་། རྒྱལ་སྤྱིའི་བོད་དོན་དྲ་བ་སོགས་རང་དབང་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཚོགས་པ་64ཙམ་གྱིས་རྒྱབ་སྐྱོར་གྱི་ས་རྟགས་བཀོད་ཡོད་ཅིང་། པེན་རྩོམ་པ་པོའི་མཐུན་ཚོགས་ཀྱི་རྒྱ་ནག་ཉམས་ཞིབ་དང་ཞུ་གཏུག་འགན་འཁུར་བ་ཨན་ཇི་ལི་དཱཊ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་7པའི་ཚེས་14ཉིན། Tibet is already, you know, one of the most restricted places in the world, with extreme kind of controls over free expression, civil society. བོད་ནི་འཛམ་གླིང་ནང་དམ་དྲག་ཆེ་ཤོས་ཀྱི་ཡུལ་ཞིག་ཡིན་པ་དང་། མི་མང་གི་སྨྲ་བརྗོད་རང་དབང་སོགས་ལ་སྟངས་འཛིན་ཧ་ཅང་དམ་པོ་བྱུང་བཞིན་ཡོད་ལ། 2015་ལོར་707་ཡི་གནས་ཚུལ་འདི་འགོ་ཚུགས་པའི་རྗེས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པས་བོད་མི་ནག་ཉེས་ཕོག་པ་ཚོར་སྐྱོབ་ཐབས་བྱས་ཡོད་ཀྱང་། གྲུབ་འབྲས་དེ་ཙམ་ཐོན་མེད་ཀྱང་། ང་ཚོས་དུས་རྟག་ཏུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་དོ་སྣང་བྱེད་ཀྱི་ཡོད་ལ། གདུང་སེམས་མཉམ་སྐྱེད་ཀྱང་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཏེང་ཞའོ་ཕིང་གིས་ལོ་རབས་70་རྫོགས་མཚམས་སུ་རྒྱ་ནག་གི་དཔལ་འབྱོར་གུ་ཡངས་ཀྱི་སྒོ་མོ་ཕྱེ་སྟེ། ད་བར་ལོ་ངོ་བཅུ་ཕྲག་བཞི་ཙམ་གྱི་དུས་ཡུན་ནང་། རྒྱ་ནག་གཞུང་དང་མི་མང་གིས་གཙོ་བོ་དཔལ་འབྱོར་འཛུགས་སྐྲུན་གཙོ་བཟུང་བྱས་ཡོད་ལ། རྒྱ་ནག་མི་མང་ས་ཡ་བརྒྱ་ཕྲག་མང་པོ་དབུལ་པོའི་གནས་ལས་གྲོལ་ཐུབ་པ་བྱུང་བར་ཡིད་ཆེས་བྱེད་བཞིན་ཡོད་པ་རེད། འོན་ཀྱང་དུས་ཡུན་དེའི་རིང་རྒྱ་ནག་རང་ཉིད་ཀྱི་གནའ་བོའི་ཆོས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བྱུང་བའི་ཡ་རབས་བཟང་པོའི་ཤུལ་བཞག་རྣམས་གང་དུ་ཕྱིན་པ་རེད་དམ་ཅེས་པ་དེ་ནི། ད་ཆ་རྒྱ་ནག་ནང་དུ་དྲི་བ་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། མཁའ་འགྲོ་གཡང་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་ནང་ཉེ་དུས་དཔལ་འབྱོར་གནས་བབ་ཀྱི་ཡར་རྒྱས་མྱུར་ཚད་ཧ་ཅང་ཆེན་པོ་ཕྱིན་པ་དེས། མིའི་གཞི་རྩའི་བདེ་སྐྱིད་མཁོ་སྒྲུབ་འབྱུང་རྒྱུར་ཕུགས་འདུན་གྱི་ཕན་ཐོགས་ཇི་ཙམ་བྱུང་ཡོད་མེད་ནི་དྲི་བ་ཞིག་ཏུ་གྱུར་ཞིང་། དེ་ཡང་2022་ལོའི་སྤྱི་ཟླ་4་པའི་ཚེས་29་ཉིན་ནས་སྤྱི་ཟླ་6་པའི་ཚེས་1་བར། ཧྲང་ཧའེ་ནང་གི་ས་ཁུལ་16་གི་གྲོང་མི་3230་ལ་བརྟག་དཔྱད་བྱས་འབྲས་སུ། ཡི་མུག་གི་ནད་ཕོག་ཚད་སྤྱིའི་ཆ་ནས་26%་ཙམ་དང་། སེམས་ནད་ཕོག་པ་20%། རང་སྲོག་གཅོད་མཁན་4་མིན་ཙམ་བྱུང་བ་བཀོད་འདུག་ཅིང་། དེའི་རྩ་བ་གཅིག་ནི་ཟ་འབྲུ་དཀོན་དུ་ཕྱིན་པ་དང་ལས་ཤོར་གྱི་དཀའ་ངལ་སོགས་ལས་བྱུང་བར་ངོས་འཛིན་བྱེད་བཞིན་འདུག། དེ་འདྲའི་བཟང་སྤྱོད་ཀྱིས་དབེན་པའི་རྒྱ་མི་རིགས་ཀྱི་སྤྱི་ཚོགས་ཁྲོད། གཞོན་སྐྱེས་ཤེས་ཡོན་ཅན་མང་པོས་བོད་བརྒྱུད་ནང་བསྟན་ལ་ཡིད་ཆེས་དང་དད་པ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ཞིབ་འཇུག་གྲུབ་དོན་ཁག་ཅིག་ལས་ཤེས་རྟོགས་བྱུང་ཡོད་ལ། དེ་འབྲེལ་བོད་ནང་ནས་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁ་ཅིག་ལྷ་ས་སླེབས་ཚར་དུས་ཙི་ཕོ་བྲང་དམར་མོ་ཡར་མཆོད་མཇལ་འགྲོ་དུས་ཙམ་པ་དེར་ཁ་ཅིག་ཚོགས་པ་བཅས་ཡིན་ནའི་རེད། དེ་འདྲའི་ཡོང་མཁན་མང་པོས་ཅིག་ཕོ་བྲང་དམར་མོའི་དེ་ནས་ཡར་ཅིག་བྱས་ད་ཅིག་མདུན་ནས་ཡར་འཛེགས་བྱས་འགྲོ་དགོས་དུས་རྡོ་བཅག་ཅིག་དྲག་དགོས་དུས་རྡོ་བཅག་རེ་རེ་ཡར་ཡར་མར་ཆག་རེ་རེ་རེ་བྱས་བྱས་འགྲོ་མཁན་གྱི་ད་དེ་འདྲའི་ཞེ་པོ་ཅིག་ཡོང་གི་འདུག། ཀུན་དགའ་བཀྲ་ཤིས་ལགས་ནི་བོད་ནང་སྐྱེས་འཚར་བྱུང་ཞིང་། རྒྱ་ནག་སྐམ་སའི་ནང་སློབ་གཉེར་གནང་མྱོང་མཁན་གྱི་རྒྱ་ནག་གི་ཆབ་དཔལ་རིག་གསུམ་གྱི་ཐོག་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་རེད། གཅིག་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་གའི་དེ་ཆོས་ཁས་ལེན་གྱི་ཡོད་ནས་མེད་ནས་དེའི་སེམས་ཁམས་ཀྱི་ཐོག་ནས་ཞེ་དྲག་ཕན་ཐོགས་ཀྱི་ཡོད་རེད་ཞེས་བྱས་ད་དེ་བཀའ་སློབ་གནང་གི་ཡོད་པ་དང་། ད་དེ་ཚོ་རྒྱ་ཡིག་ནང་ཐོན་གྱི་ཡོད་ཙང་། ད་དེ་རྒྱ་ནག་ནང་ནས་དོ་སྣང་ཆེན་པོ་བྱས་བྱས་ཙང་རྒྱལ་བ་རིན་པོ་ཆེ་ག་པར་གསུང་ཆོས་གནང་བ་ཡིན་ནའི་རྒྱ་མི་མང་པོ་ཡོང་ཡ་དེ་གནད་འགག་དེ་དེ་ཆགས་ཡོད་རེད། རྒྱ་ནག་ནང་དགོན་པ་དང་ལྷ་ཁང་སོགས་སུ་མཆོད་མཇལ་དུ་འགྲོ་མཁན་ཉིན་རེ་བཞིན་གཞོན་ནུའི་ཁྲོད་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཅིང་། བོད་ནང་ལོ་ལྟར་རྒྱ་མིའི་ཡུལ་སྐོར་བ་ས་ཡ་25་ལྷག་བོད་དུ་ལྟ་སྐོར་དུ་ཡོང་གི་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་གྲངས་ཐོ་འགྲེམས་སྤེལ་བྱས་པའི་ནང་བཀོད་འདུག་ཅིང་། ལྟ་སྐོར་དེ་དག་གི་ཁྲོད་བོད་ཀྱི་དགོན་པ་ཁག་ནང་དད་པ་དང་བཅས་མཆོད་མཇལ་དུ་ཞུགས་མཁན་མང་དུ་འགྲོ་བཞིན་ཡོད་པ་བོད་ནང་ནས་བོད་མི་ཞིག་གིས་ངོ་སྤྲོད་གནང་བྱུང་། ལོ་གཅིག་སང་དང་ཡང་རྒྱ་ནག་གི་དེ་དུས་ད་དེ་ལོ་ཆུང་ཆུང་མང་པོ་ཕེབས་ཀྱི་ལོ་བརྒྱ་དེ་དགོན་ལོ་བརྒྱ་དེ་དུས་ཅིག་ལྷག་པར་དུ་ཅིག་ས་ག་དང་བ་ས་ལ་ཡ་གཙུག་ལག་ཁང་ག་བ་ནང་ལོགས་རྐྱང་ཕྱག་ཕུལ་མཁན་དེ་མི་ཞེ་པོ་ཅིག་བྱུང་ཤག། དགེ་བཤེས་ཆོས་གྲགས་ལགས་ནི་ཐའེ་ཝན་ནས་སྐྱེས་འཚར་བྱུང་ཞིང་། ར་སྟོད་གྲྭ་ཚང་གི་དགེ་འདུན་ཞིག་དང་། རྒྱ་གར་གྱི་གདན་ས་ཆེན་པོ་འབྲས་སྤུངས་སུ་བསླབ་པ་སློབ་གཉེར་གནང་སྟེ། དགེ་བཤེས་ཀྱི་མཚན་རྟགས་བཞེས་མཁན་རྒྱ་མི་རིགས་ཐོག་མ་དེ་ཡིན་པ་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱ་སྐད་གསུང་སྒྱུར་གྱི་ཞབས་ཕྱི་ཡང་ཞུས་གནང་མྱོང་མཁན་ཞིག་ཀྱང་རེད། ཁོང་གིས་དྲ་ཐོག་ནས་ནང་ཆོས་ངོ་སྤྲོད་གནང་སྐབས། ཆོས་ཞུ་བ་རྒྱ་ནག་སྐམ་ས་ཐེ་བའི་རྒྱ་མི་རིགས་སྟོང་ཚོ་བརྒལ་བ་ཡོང་གི་ཡོད་འདུག། ང་ཚོ་ནམ་རྒྱུན་ནས་ཡང་དེ་ཅིག་༸གོང་ས་མཆོག་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཡང་ཕལ་ཆེར་ཅིག་དམ་དྲག་ཆེ་རུ་ཆེ་རུ་བཏང་གི་ཡོད་པ་འདྲ། ངོ་ཤེས་པ་དེ་ཁོང་ཚོ་མང་པོ་ཅིག་སླེབས་རྗེས་དེ་ཁོང་ཚོ་བརྒྱུད་ནས་ཅིག་སླེབས་ཡོང་དུས་ད་ཁོང་ཚོ་ང་ཚོ་ནམ་རྒྱུན་ཀོང་ཨན་ཇུས་ཟེར་ཡ་དང་ང་ཚོ་ཉེན་རྟོག་པ་དེ་ཚོ་མར་སླེབས་ཡོང་དུས་ཁོང་ཚོ་སྐད་བཏང་རྗེས་དེ་ནས་དགེ་བཤེས་ལགས་དེ་མི་ཡག་པོ་མ་ཡིན་པ་དང་ཅིག་བསྟན་པ་བཤིག་གི་ཡོད་པ་ཟེར་ཡ་དང་ཅིག་གལ་ཆེན་མེད་པ་ཟེར་མང་པོ་ཅིག་ཞེད་སྣང་དགོས་ཡ་དང་འཇིགས་སྣང་དགོས་ཀྱི་འདུག་ཟེར་གྱི་འདུག་ཁོང་དེ་འདྲ་གི་ང་ཚོ་ནང་ནས་ལོག་སྤྱོད་པ་ཟེར་ཡ་དང་དེ་ནས་འདྲ་མང་པོ་ཅིག་དེ་ནས་ཅིག་ཞེད་སྣང་དགོས་ཀྱི་ཡོད་པ་དེ་ཅིག་ང་ཚོ་གནས་ཚུལ་གོ་སོང་། སྐུ་ཞབས་ངག་དབང་བཀྲ་ཤིས་ལགས་ནི་རྒྱ་གར་རྡ་རམ་ས་ལའི་མཚན་ཉིད་གྲྭ་ཚང་ལ་ལོ་ངོ་16་ལྷག་བསླབ་པ་སློབ་གཉེར་གནང་སྟེ། ད་ཆ་ཨོ་སི་ཁྲེ་ལི་ཡ་ནང་བོད་བརྒྱུད་ནང་བསྟན་གྱི་བཀའ་བསྟན་བཅོས་རྣམས་རྒྱ་ཡིག་ཐོག་ཕབ་སྒྱུར་གྱི་ཕྱག་ལས་གནང་བཞིན་ཡོད་པ་དང་། རྒྱ་རིགས་ཚོར་ནང་ཆོས་སློབ་ཁྲིད་གནང་མཁན་གྱི་ཐེ་ཝན་གྱི་རྒྱ་རིགས་ཤིག་ཡིན་པ་རེད། ད་གི་དང་པོ་ཁོང་ཚོ་ཁྱེད་ན་བློ་ཟེར་ཡ་དེ་ཤེས་པ་ཟེར་ཡ་དེ་ཁོང་ཚོ་ད་གང་ལྟར་ཡོད་མ་རེད་འདྲ་བོ་ཞིག་ལབ་ཀྱི་འདུག་ད་གང་ལྟར་ཀླད་པ་མ་གཏོགས་ཤེས་པ་ཟེར་ཡ་དེ་ཁས་ལེན་བྱེད་ཀྱི་མི་འདུག་ ཨ་ག་ལེ་ག་ལེ་སློབ་ཕྲུག་དེ་ཚོ་ཁྲིད་བྱས་ད་ན་ནིང་ལོ་འདྲ་བོ་ཁྲིད་ལོ་གཅིག་ལྷག་ཙམ་འགྲོ་དུས་ཨ་ནི་གཞི་ནས་བློ་གི་སྐོར་དེ་ཚོ་ཤེས་ནས་ཨ་ནི་གཞི་ནས་དཔེ་ཡར་རྒྱས་འགྲོ་གི་འདུག་ཁོང་ཚོ་ཨ་མོ་ནང་ཆོས་ཟེར་དེ་ཡག་པོ་ཞུ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་དཔེ་ཡག་པོ་རེད། ཨ་ནི་འདི་ཡིས་བྱས་ནས་ག་ལེ་ག་ལེ་དེ་འདྲའི་བྱས་ནས་ཨ་ནི་བོད་པའི་ནང་ཆོས་ལ་དེ་དོ་སྣང་འདྲ་བྱུང་། དེ་ཡི་གི་རྐྱེན་བྱས་ནས་ག་ལེ་ག་ལེ་ཁོང་ཚོ་གི་རྒྱ་ནག་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་དེ་མ་བཞུགས་པ་ཅིག་ཕྱི་ལོགས་རྒྱ་གར་ལ་ལུས་ཡ་དེ་ཕངས་ཕངས་ང་ལ་དེ་འདྲ་ཁོང་ཚོ་གིས་གསུང་གི་འདུག་ད་ཨ་ནི་མི་དེ་འདྲ་ཡག་པོ་ཨ་ནི་ཆོས་དེ་འདྲ་ཡག་པོ་གསུང་གི་འདུག་ག་དུས་ཡིན་ན་བྱམས་བརྩེ་གནང་དགོས་རེད་དེ་འདྲ་གསུང་མི་དེ་འདྲ་ཡག་པོ་དེ་ཨ་ནི་ཁོང་ཚོ་གཞུང་གིས་དེ་འདྲ་མ་གནང་ད་ག་ན་མ་ཉར་བ་བྱས་ད་རོགས་ཕྱི་ལོགས་ལ་ད་ག་ན་བཙན་བྱོལ་ལ་བཞུགས་ཡ་དེ་ཕངས་པོ་ཞུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་ནང་ཡོད་པའི་ནང་པ་ཚོར་དམིགས་བསལ་ཐུགས་བརྩི་གནང་གི་ཡོད་ཅིང་། ཆོས་འབྲེལ་གསུང་ཆོས་ཆེ་ཁག་ག་དུས་གནང་ཡང་རྒྱ་བོད་ཧོར་གསུམ་གྱི་ཡུལ་མི་སྤྱི་དང་ལྷག་པར་དུ་རྒྱ་ནག་ནང་གི་ནང་པ་ཚོར་ཆེད་དམིགས་དང་ཐུགས་བརྩེ་ཆེན་པོས་བཀའ་སློབ་གནང་སྲོལ་ཡོད་པ་རེད། དཔེར་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2019ལོར་མཛད་པའི་དཔལ་ལྡན་དམག་ཟོར་རྒྱལ་མོའི་འཕྲིན་བསྐུལ་གྱི་ནང་། མ་ཧཱ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་ལ་འགོད་པ་ཡི། བདག་གི་སྲས་བཅས་དགེ་བའི་ལས། མྱུར་དུ་སྒྲུབ་ཅིག་མ་གཅིག་ཀྱེ། ཞེས་འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེའི་ཡུལ་མི་རྣམས་ཡང་དག་པའི་ལམ་ལ་འགོད་པར་མཛད་པའི་ཐུགས་བསྐྱེད་དང་། ཐུགས་སྨོན་དེ་དག་འགྲུབ་པའི་ཐུགས་འདུན་ཤུགས་ཆེ་འདོན་གནང་མཛད་ཡོད་པ་རེད། ཏན་ཏན་ང་ཚོ་མ་འོངས་པ་ལ་ཡ་བོད་ཀྱི་སངས་རྒྱས་པའི་ཆོས་ཚན་རིག་གི་ལམ་ནས་ངོ་སྤྲོད་བྱེད་ཡ་ཡོད་བསྡད་པའི་སངས་རྒྱས་པའི་ཆོས་གཙོ་བོ་ཡིན་ནི་མིའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་དེ་འདྲའི་གི་ད་ལྟ་གྲུབ་ཡོད་བསྡད་པའི་ད་ཆོས་བརྒྱུད་འདི་མི་དུང་ཕྱུར་13ཡོད་པའི་ད་རྒྱལ་ཁབ་འདི་ནང་ལོགས་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ངས་ཏན་ཏན་ཞིག་འདུག་བསམ་དྲན་གྱི་འདུག། སྤྱིར་རྒྱ་ནག་ནི་ཕ་མེས་ནས་ནང་ཆོས་དོན་གཉེར་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་ཡང་། ལོ་ངོ་སྟོང་ཕྲག་ལྔའི་ནང་གི་ཀུན་སྤྱོད་ཡ་རབས་ཀྱི་བསམ་བློའི་ཚད་གཞི་ད་ལྟའི་དུས་འདིར་དམའ་ཤོས་སུ་སླེབས་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅིང་། འཛམ་གླིང་ཁྱོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་དད་གུས་ཞུ་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་ལ། རྒྱ་ནག་ནང་མཚོན་ན། ཤེས་ཡོན་ཅན་གྱི་མི་སྣ་ཙམ་དུ་མ་ཟད། དམར་ཤོག་ཚོགས་པའི་ཚོགས་མིའི་ཁོངས་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དངོས་སུ་མཇལ་བཅར་ཞུ་མཁན་དང་། ཐུགས་སྨོན་སྐྱབས་འཇུག་ཞུ་མཁན་ཡང་མང་པོ་བྱུང་བཞིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ཅི་སྟེ་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་ནག་ནང་ཆིབས་བསྒྱུར་བསྐྱངས་ཐུབ་ཚེ། རྒྱ་ནག་གི་སྤྱི་ཚོགས་ནང་བྱམས་བརྩེ་འཕེལ་རྒྱས་འབྱུང་རྒྱུར་རླབས་ཆེ་བའི་ཤུགས་རྐྱེན་ཡོང་རྒྱུར་ཡིད་ཆེས་བྱེད་བཞིན་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། སྒང་ཏོག་སྒོར་གཞས་ཚོགས་པ་བཙུགས་ནས་བོད་མི་རྣམས་སོ་སོའི་རིག་གཞུང་ལ་དོ་སྣང་གསར་པ་ཞིག་སླེབས་རྒྱུར་ཕན་ཐོགས་བྱུང་འདུག་པ་མ་ཟད། བོད་མི་མ་ཡིན་པའི་ཡུལ་མི་ཁག་ཅིག་ཀྱང་ཚོགས་པ་དེའི་ནང་འཛུལ་ཞུགས་བྱས་ནས། བོད་མི་དང་ས་གནས་ཡུལ་མིའི་བར་མཐུན་ལམ་དམ་ཟབ་འགྲོ་རྒྱུ་དང་། སྐད་རིགས་དང་ཆོས་ལུགས་མཐུན་པའི་མི་རིགས་ཕན་ཚུན་དབར་རིག་གཞུང་སྤེལ་རེས་བྱེད་པར་ཡང་ཕན་ཐོགས་འབྱུང་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་བོད་ཕྱི་ནང་གཉིས་སུ་རྒན་གཞོན་བར་གསུམ་ཁྲོད་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་འམ་རིག་གཞུང་གཞས་སྣ་འཁྲབ་སྟོན་ཐོག་དོ་དབྱིངས་བྱེད་མཁན་ཇེ་མང་དུ་ཕྱིན་ནས། རང་རང་སོ་སོའི་ས་གནས་སུ་སྒོར་གཞས་ཚོགས་པ་ཆེད་འཛུགས་ཀྱིས་རེས་གཟའ་ལྷག་པ་སྐུའི་བླ་གཟའ་དང་བོད་པའི་དུས་ཆེན་ཁག་ཉིན་སྒོར་གཞས་འཁྲབ་བཞིན། སོ་སོའི་རིག་གཞུང་ལ་དོ་སྣང་བྱེད་བཞིན་པ་ལྟར། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་རིགས་བསྟན་འཛིན་འགྱུར་མེད་ལགས་ཀྱིས་མ་སྐུལ་དང་བླངས་ཐོག་སྒོར་གཞས་ཚོགས་པ་ཞིག་ཕྱི་ལོ་2022ལོའི་ཕྱི་ཟླ་9པའི་ནང་གསར་འཛུགས་གནང་ཡོད་འདུག། དེ་ཡང་གཙོ་བོ་བོད་མི་མི་རབས་གཞོན་པ་ཚོས་སོ་སོའི་རིག་གཞུང་ལ་དོ་སྣང་སླེབས་ཡག་དང་། གཞས་སྣ་འཁྲབ་སྟོན་གྱི་ལམ་ནས་བོད་མི་ནང་ཁུལ་གཅིག་སྒྲིལ་དང་འཆམ་མཐུན་ཡོང་ཐབས་སུ་དམིགས་ནས་སྒོར་གཞས་ཚོགས་པ་དེ་འཛུགས་པ་ཞིག་དང་། ཚོགས་པ་དེ་འཛུགས་ནས་ཁ་ཐོར་བོད་རིགས་ནང་ཁུལ་ངོ་ཤེས་དང་འཆམ་མཐུན། ལྷག་པར་དུ་གཞོན་སྐྱེས་ཁྲོད་སོ་སོའི་རིག་གཞུང་ལ་དོ་སྣང་གསར་པ་ཞིག་བསྐྲུན་ཐུབ་པ་ཙམ་དུ་མ་ཟད། ས་གནས་ཡུལ་མི་ཁག་ཅིག་ཚོགས་པའི་ནང་འཛུལ་ཞུགས་ཀྱིས་བོད་རིགས་དང་ས་གནས་ཡུལ་མིའི་བར་མཐུན་ལམ་དམ་ཟབ་ཡོང་རྒྱུར་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་རེད་འདུག། འདི་བཙུགས་ནས་ཅིག་ད་ལྟ་བར་དུ་བོད་པ་གཅིག་གིས་གཅིག་ངོ་མ་ཤེས་པ་ངོ་ཤེས་ཡ་བྱས། ཨ་ནི་སོ་སོའི་ནམ་རྒྱུན་ཅིག་གཞས་རྩ་བ་ཉིད་ནས་མ་ཤེས་པ། ད་ལྟ་ང་ཚོ་མི་138ནས་བརྒྱ་ཆ་10ཙམ་ཤེས་ཀྱི་རེད་པ། བརྒྱ་ཆ་90གིས་ཤེས་ཀྱི་ཡོད་མ་རེད། རྩ་བ་ནས་བོད་པའི་ང་ཚོ་ཚོས་གཞས་དེ་ཅིག་ཤེས་ཀྱི་ཡོད་མ་རེད། ད་ད་ལྟ་དཔེ་མི་ཚང་མ་138ནས་བརྒྱ་ཆ་100ནས་100ཆ་ཚང་སོ་སོའི་གཞས་དེ་རྐང་པ་གཡུག་སྟངས་གཞས་བཏང་ཡག་ཚང་མ་ཆ་ཚང་ང་ཚོས་ཤེས་ཚུགས་པ་ཅིག་འདི་ཆགས་ཡོད་ཞུ་རྒྱུ་ཡིན། འདི་ཅིག་ང་རང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཅིག་ནམ་རྒྱུན་ང་རང་ཚོའི་སྤྱི་ཚོགས་ནང་ལ་དོ་སྣང་མེད་མཁན་གྱི་གཞོན་སྐྱེས་མང་པོ་ཅིག་ཐུགས་རྗེ་དོ་སྣང་བྱས་བསླབ། འདི་ནས་ལ་ཡུལ་མི་ཚོས་ཅིག་དགའ་པོ་བྱས། ཡུལ་མི་ཞེ་དྲག་མང་པོ་ག་ཚོད་བཞི་ལྔ་ཅིག་ཡོད་འདི་ནང་ལ་ཡོད། ཡང་བོད་གཞས་ལ་དགའ་མོས་ཆེན་པོ་གནང་མཁན་ས་གནས་ཡུལ་མིའི་གཞོན་སྐྱེས་ཆུང་ཆུང་བུ་ཏི་ཡ་ལགས་ཀྱིས། मलाई चाहिँ तपाईँहरूको यो गीतहरू चाहिँ साह्रो मन पऱ्यो होइन ल। मैले चाहिँ कुन दिनको बर्थडे जहिले एटेन्ड गर्थ्यो, गीतहरू मन पर्थ्यो होइन ल, त्यही कारणले। ང་རང་བོད་གཞས་ཉན་ཡག་དང་འཁྲབ་ཡག་ལ་དགའ་པོ་ཡོད། ང་རང་དུས་རྟག་ཏུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་མཉམ་ཞུགས་གནང་གི་ཡོད། སྐབས་དེ་དུས་བོད་མི་ཚོས་སོ་སོའི་རིག་གཞུང་གི་གཞས་སྣ་འཁྲབ་སྟོན་གནང་བར་མཐོང་དུས་བོད་གཞས་ལ་དོ་དབྱིངས་ཆེན་པོ་སླེབས་སོང་། དེ་ནས་ང་རང་སྒོར་གཞས་ཚོགས་པའི་ནང་འཛུལ་ཞུགས་ཀྱིས་ད་ཆ་ང་རང་བོད་གཞས་འཁྲབ་ཡག་ཤེས་པ་ཙམ་དུ་མ་ཟད་ཚོགས་མི་ཚང་མ་དང་མཉམ་དུ་མཐུན་པོ་དང་འདིར་སླེབས་ནས་སེམས་པ་སྐྱིད་པོ་ཡོང་གི་འདུག་ཅེས་གསུང་གི་འདུག་སྒོར་གཞས་ཚོགས་པ་དེ་བཙུགས་ནས་ད་བར་རེས་གཟའ་ལྷག་པ་སྐུའི་བླ་གཟའ་ནམ་ཡིན་དང་བོད་པའི་དུས་ཆེན་ཁག་དང་ལྷག་པར་དུ་སྒང་ཏོག་ནང་གི་མི་ཚོགས་མང་པོ་འཛོམས་སའི་ཁྲོམ་ར་ཨེམ་ཇི་མརག་དང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདི་ལོའི་སྤྱི་ཟླ་དང་པོའི་ནང་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་སྐབས་ཚོགས་པའི་ངོས་ནས་མཆོད་པའི་ཚུལ་དུ་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་གཟིགས་འབུལ་ཞུ་ཐུབ་པ་བྱུང་འདུག་ཡང་ས་གནས་ཡུལ་མི་པེམ་བུ་ཊི་ཡ་ལགས་ཀྱིས། म यो སྒོར་གཞས་यो टिबेटन कल्चर यो यसमा चाहिँ म एकदमै इन्ट्रेस्ट छु। म एकदमै ध्यान दिएर गर्छु ल। ང་རང་འདིར་འཛུལ་ཞུགས་བྱས་ནས་བོད་པའི་གནས་སྟངས་དང་ལོ་རྒྱུས་སྐོར་མང་པོ་ཤེས་སོང་། ང་རང་བོད་པའི་གཞས་དང་རིག་གཞུང་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན། ང་རང་ནང་གི་ལས་ཀ་བཞག་ནས་འདིར་སྒོར་གཞས་འཁྲབ་ག་ཡོང་གི་ཡོད། འདི་ནི་རིག་གཞུང་ཙམ་མིན་པར་སོ་སོའི་ལུས་སེམས་གཉིས་ཀར་ལ་ཕན་ཐོགས་ཡོད་པའི་ལུས་སྦྱོང་ལྟ་བུ་རེད་འདུག་ཅེས་གསུང་གི་འདུག་ཡང་དང་བླངས་ཐོག་སྒོར་གཞས་ཚོགས་པར་གཞས་སྣ་འཁྲབ་སྟོན་སྦྱོང་བརྡར་འབུལ་མཁན་ཟློས་དགེ་ཟུར་པ་ཟླ་བ་བུ་ཁྲིད་ལགས་ཀྱིས་འདས་པའི་ལོ་གཅིག་མ་ཟིན་ཙམ་གྱི་ནང་ཚང་མས་བོད་གཞས་ལ་དོ་དབྱིངས་དང་ཉིན་མ་ཆད་པར་སྦྱོང་བརྡར་ལ་ཕེབས་ནས་ད་ཆ་90%གདེང་སྤོབས་ངང་གཞས་སྣ་འཁྲབ་བཞིན་ཡོད་པ་གསུང་གི་འདུག་མུ་མཐུད་ཀྱི་ཁོ་རང་ཚོ་རང་གཅེས་དང་ཁོ་རང་ཚོ་སྙིང་རྗེ་འདི་ནང་ལོགས་ལ་ལས་ཁུངས་ལས་བྱེད་པ་ཡི་ཡོད་རེད་རེད་བ། ཁོ་ན་ཁོ་རང་ཚོ་ཚོང་ཁང་ཡོད་མཁན་ཡོད་རེད། དེ་ཚོ་ཚང་མ་དགོང་དག་ཆུ་ཚོད་4་པ་4་དང་ཕྱེད་ཀ་ཏག་ཏག་ཁོ་རང་ཚོ་ག་འདི་ཡར་མར་བྱེད་བྱེད་ཐབས་ཤེས་བྱེད་བྱེད་ཉིན་མ་ཆད་པ་བྱས་ནས་ཁོ་རང་ཚོ་སླེབས་ཀྱི་རེད། འདི་སླེབས་པའི་གི་བཀའ་དྲིན་ཆེ་གཉིས་པ་འདི་རེད་བ། ཨ་ནི་འོ་དེ་འདྲ་བྱས་ནས་ཁོ་རང་ཚོ་མུ་མཐུད་ནས་སླེབས་དུས་ཙམ་པ་ནི་ཁོ་རང་ཚོ་ལ་ཨ་ནི་སོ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 ་གི་དོ་སྣང་དང་དབྱིངས་དང་དེ་ཚོ་ཤུགས་ཆེ་རུ་འགྲོ་བྱས་ཨ་ནི། ཁོ་རང་ཚོ་ད་ཧང་སང་གི་ས་དང་གནམ་ཁྱད་པར་ཆགས་ཡོད། ད་ད་ལྟ་ཁོ་རང་ཚོ་ང་རང་ཚོ་གི་སྒང་ཏོག་ནང་ལ་ད་ཧ་ལམ་ཧ་ལམ་80%་90%ཅིག་ང་སྡིངས་ཆ་སྒང་ལ་ཐོན་མ་མྱོང་ལབ་ཡི་མེད། དེ་བཞིན་སྒོར་གཞས་ཚོགས་པའི་ཚོགས་མི་བློ་བཟང་ལགས་ཀྱིས་ཁོ་མོ་སྒོར་གཞས་ཚོགས་པ་ནང་འཛུལ་ཞུགས་བྱས་ནས་བོད་པའི་རིག་གཞུང་དང་བོད་ཀྱི་རྩ་དོན་ཐོག་དོ་དབྱིངས་ཆེ་རུ་སླེབས་པ་ཙམ་དུ་མ་ཟད་ཁོ་མོའི་ཕྲུ་གུ་ཚོས་ཀྱང་སོ་སོའི་རིག་གཞུང་ལ་དོ་སྣང་གསར་པ་ཞིག་སླེབས་སོང་ཞེས་གསུང་གི་འདུག་ནང་ལ་འཁྲབ་དུས་སྦྱང་དུས་ཨ་ནི་ཁོང་ཚོ་ཡིན་ན་དབྱིངས་འདི་པུ་ར་སླེབས་ཀྱི་འདུག་ཨ་ནི་ང་རང་བུ་མོ་ཡིན་ནའི་ད་སྒྲ་སྙན་སྦྱང་གི་ལ་སྒྲ་སྙན་ཉོས། རྡ་རམ་ས་ལ་སྒྲ་སྙན་ལེན་སྒྲ་སྙན་སྦྱང་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་རེས་ད་དེ་འཁྲབ་ཡག་ཡིན་པ་ད་ཨ་ནི་ང་རང་ཡིན་ནའི་རྒྱབ་ལ་ཡིན་ནའི་སྒྲ་སྙན་ཚོ་སྦྱང་འོ་དེ་འདྲས་བྱས་ནས་ཨ་ནི་བྱེད་དགོས་ཡ་དེ་ང་ཚོ་ད་གཞིས་ཆགས་ལ་མེད་པ་ཡིན་ནའི་བོད་པའི་ཚོགས་ཚོགས་ལ་མེད་པ་ཡིན་ནའི་ང་ཚོ་འདུག་སེ་ཡོང་དགོས་དེ་ཡོང་ཡ་རག་དུས་ག་ལ་དེ་གོ་སྐབས་ཆེན་པོ་དཔེ་རེད་ཤག་ཨ་ནི་དེ་ང་ཚོ་ཚོགས་གཙོ་ལ་བསྟན་འཛིན་འགྱུར་མེད་ལགས་ཀྱིས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། སྒོར་གཞས་ནི་ལོ་ངོ་1600་ལྷག་ཙམ་གྱི་ལོ་རྒྱུས་ལྡན་པའི་བོད་ཀྱི་དམངས་ཁྲོད་ཀྱི་གླུ་གར་ཞིག་ཡིན་ལ། སྒོར་གཞས་ནི་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་གྱི་རྣམ་གྲངས་ཤིག་ཀྱང་ཡིན་པ་རེད། སྒོར་གཞས་ནི་གཙོ་བོ་བོད་ཀྱི་ལོ་གསར་དང་སྲོལ་རྒྱུན་དུས་ཆེན། གསོལ་སྟོན་བཅས་དང་དེ་བཞིན་མི་མང་མཉམ་འཛོམས་ཀྱི་སྟོན་མོར་རོལ་སྐབས་འཁྲབ་སྟོན་བྱེད་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་བློ་བཟང་ཚེ་བརྟན་ལགས་ཀྱིས་བླངས་པའི་གླུ་གཞས་ཐམས་ཅད་མཁྱེན་པ་ཞེས་པ་འདི་རྒྱང་སྲིང་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། རི་ལུང་ལ་མང་པོ་འགྲིམ་བཞིན་འགྲིམ་བཞིན་ཡོང་ཡེ། ཕ་མ་ལ་སྤུན་མཆེད་བློས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་སྒོམ་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་སྟེང་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་སྟེང་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་ལ་རིང་བ་ཤོག་ལ། ཤ་ཚ་བའི་ཕ་མའི་ཞལ་རས་ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་ལ་རིང་བ་ཤོག་ལ། ཕ་ཡུལ་ལ་ས་ཐག་རིང་ཡ་ལ་རིང་སོང་། ཕ་མ་ལ་སྤུན་མཆེད་དྲན་ནས་ཡ་ལ་དྲན་བྱུང་། སྐྱིད་པོ་ལ་རང་གི་ཕ་ཡུལ་ལ་འདྲ་བ་མི་འདུག་བྱམས་པ་ལ་རང་གི་ཕ་མ་ལ་འདྲ་བ་མི་འདུག་ཕ་ཡུལ་ཕ་མ་སེམས་ལ་དྲན་པའི་གླུ་འདི། བུ་ཆུང་ང་ཡི་མིག་གི་ཕྱོགས་ནས་བཏང་ལ། ཕ་ཡུལ་ཕ་མ་སེམས་ལ་དྲན་པའི་གླུ་འདི། བུ་ཆུང་ང་ཡི་མིག་གི་ཕྱོགས་ནས་བཏང་ལ། ཡིད་བཞིན་ནོར་བུ་བོད་ལ་ཕེབས་པའི་སྨོན་ལམ། གཞིས་བྱེས་ལ་བོད་མི་མཉམ་དུ་ལ་འཛོམས་པའི་སྨོན་ལམ། སྐྱིད་པའི་ལ་ཉི་མ་བོད་ལ་ཤར་བའི་སྨོན་ལམ། ང་ཚོ་ལ་བོད་མི་བསམ་དོན་ལ་འགྲུབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་